སློབ་དཔོན་རྟ་དབྱངས་ཁོང་ཐོག་མར་ཕྱི་རོལ་པའི་གྲུབ་མཐའ་ལ་ཞུགས་བྱས་ཕྱི་རོལ་པའི་རབ་བྱུང་ཅིག་ཆགས་བསྡད་ཡོད་རེད། ཕྱི་རོལ་པའི་གྲྭ་པ་འདྲ་ཅིག་ཆགས་བསྡད་ཡོད་རེད། རྟོག་གེ་ལ་ཡང་བའི་ཤིན་ཏུ་མཁས་པ་ཡོད་པ་ཅིག་ཚད་མ་དེ་ཚོ་ལ་མཁས་པ་ཞེ་པོ་ཡོད་བསྡད་པ་ཅིག་དེ་འདྲ་ཡིན་དུས་ཙང་ནས་ནང་པའི་གི་དགེ་སློང་དེ་ཚོ་ལ་ཡང་ཁོང་གིས་ག་རེ་ལབ་པ་ཟེར་ན། ད་གལ་སྲིད་ཁྱེད་རང་ཚོས་ཀྱིས་ང་ལ་ཡང་རྩོད་པ་བྱེད་ནུས་ཀྱི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ཚོས་ཀྱི་ནམ་རྒྱུན་དགོན་པའི་ནང་ལོགས་ལ་གཎྜི་རྡུང་ཡག་ཡོད་རེད། ཤིང་གི་ཡོད་རེད། གཎྜི་ཟེར། གཎྜི་རྡུང་འགྲིག་གི་རེད། གལ་སྲིད་ཁྱེད་རང་ཚོས་ང་ལ་རྩོད་པ་རྒྱབ་ནུས་ཀྱི་མེད་པ་ཡིན་ན། ཨ་ནི་ཁྱེད་རང་ཚོས་དགོན་པའི་ནང་ལོགས་ལ་གཎྜི་རྡུང་ཡག་དེ་མཚམས་བཞག་དགོས་ཀྱི་ཡོད་ཟེར་བྱས། ར། གཎྜི་རྡུང་ཡག་མཚམས་བཞག་དགོས་ཡོད། ཨ་ནི་མི་གཞན་དག་གི་ཡོན་ཕུལ་ཡག་སྦྱིན་བདག་གི་ཡོན་ཕུལ་ཡག་དེ་ཚོ་ལེན་ཆོག་གི་མེད་ཟེར་བྱས་ཨ་ནི་ཁོང་གིས་ལབ་འདུག་བ། དེ་འདྲ་ཡིན་དུས་ད་སྐབས་དེ་དུས་ཙང་ནས་ཁོང་ལ་རྩོད་པ་རྒྱབ་ནུས་མཁན་སུ་གཅིག་ཀྱང་མ་བྱུང་རེད། དེ་ནས་ཕྱིས་སུ་སློབ་དཔོན་རྩིབ་ལོག་ཟེར་དེ། ཨ་ནི་ཁོ་རང་ནམ་རྒྱུན་རྒྱ་གར་ནུབ་བྱང་ཕྱོགས་དེ་གན་དྷར་ཡུལ་ལ་བཞུགས་ཡོད་རེད་པ། ཐེངས་གཅིག་ཨ་ནི་ཁོང་རྒྱ་གར་ཡུལ་དབུས་ལ་ཕེབས། ཨ་ནི་ནང་པའི་དགོན་པ་གཅིག་ནང་ལོགས་ལ་ཡང་བཞུགས་བསྡད་པའི་སྐབས་ལ་ཡང་། ད་ནམ་རྒྱུན་དགོན་པའི་ནང་ལོགས་ལ་ཡང་ཅིག་དགེ་འདུན་འདུ་དེ་འདྲ་བྱས་པའི་སྐབས་ལ་ཡང་། ད་དེང་སང་དཔེར་ན་ང་ཚོ་བོད་པའི་དགོན་པའི་ནང་ལ་ཁ་རྔ་རྡུང་། ཨ་ནི་དུང་འབུད་པ་ནང་བཞིན་བྱས་ནས་གཎྜི་ཟེར་ཡག་དེ་རྡུང་ཡག་ཅིག་ཡོད་རེད་པ། ཡིན་ན་ད་ཁོང་དགོན་པའི་ནང་ལ་བཞུགས་དུས་ཙང་གཎྜི་རྩ་ནས་རྡུང་གི་ཡོད་མ་རེད། ཨ་ནི་ཁོང་གིས་དགེ་འདུན་པ་དེ་ཚོ་ལ་བཀའ་འདྲི་གནང་བྱས། ད་དགོན་པའི་ནང་ལ་གཎྜི་མི་རྡུང་ཡག་རྒྱུ་མཚན་ག་རེ་རེད། བཀའ་འདྲི་གནང་བ་རེད། གནང་དུས་ཙང་ནས་འོ་ད་དེ་འདི་ལ་ཡ་དེ་རྟ་དབྱངས་ཟེར་ཡག་ཅིག་མུ་སྟེགས་པ་ཅིག་ཡོད་པ་བྱས་ནས། ཨ་ནི་དེ་གིས་ཨ་ནི་ཁྱེད་རང་ཚོ་ང་ལ་རྩོད་པ་རྒྱག་ནུས་ཀྱི་ཡོད་ན་ནི་གཎྜི་རྡུང་ན་འགྲིག་གི་རེད། རྩོད་པ་རྒྱག་ནུས་མེད་ན་ད་ནས་བཟུང་སྟེ་གཎྜི་རྡུང་མ་ཡོང་ཟེར་བྱས་ལབ་ཡོད་རེད། གཎྜི་རྡུང་ནུས་མཁན་སུ་ཞིག་ཡོད་མ་རེད་ཟེར་བྱས་ཞུས་འདུག་བ། དེ་ནས་གནས་བརྟན་རྩིབ་ལོག་ད་དེ་འདྲ་ཡིན་ན་ཨ་ནི་དེ་རིང་ཁྱེད་རང་ཚོ་གཎྜི་རྡུང་ཤོག་གཎྜི་རྡུང་ཤོག་ཨ་ནི་གལ་སྲིད་རྟ་དབྱངས་ཟེར་མཁན་འདི་སླེབས་སོང་ན་ང་ལ་ཐབས་ཤེས་ཡོད་གསུངས་འདུག་བ། ད་ཡང་དང་པོ་དུ་བ་དེ་དགེ་འདུན་པ་དེ་ཚོ་ཞེ་དྲག་ཡིད་ཆེས་མེད། ད་འདི་ད་ཤེས་འདི་རྟ་དབྱངས་ཟེར་ཡག་དེ་ཞེ་པོ་ཅིག་གླགས་འཁེལ་ཡག་མེད་མཁན་སྐྲག་པོ་ཞེ་པོ་ཅིག་འདུག་ད་འདིའི་སྒྱིད་པོ་འདི་ད་རྩ་གླགས་འཁེལ་ཡག་ཡོང་བསམ་དྲན་གྱི་ཡོད་ཟེར། ད་ཁོང་སྒྱིད་པོ་ཅིག་རེད་བ། ད་གནས་བརྟན་སྒྱིད་པོ་ཅིག་རེད་བ། འདི་ད་གླགས་འཁེལ་ཡག་ཡོང་བསམ་ཁོང་དོགས་པ་ཟ་འདུག་ཨ། ད་ཡིན་ན་ཡང་མཐའ་མ་དེ་ལ་ཡང་ཨ་ནི་ཁོང་གིས་གསུངས་པ་ནང་བཞིན་བྱས་བྱས་གཎྜི་བརྡུངས་པ་རེད། གཎྜི་བརྡུངས་ཡོང་དུས་ཙང་ནས་ཨ་ནི་མུ་སྟེགས་པ་རྟ་དབྱངས་ཀྱིས་གོ་ནས། མུ་སྟེགས་པ་དེས་གོ་བྱས། ཨ་ནི་དེ་རིང་ག་རེ་བྱས་ནས་གཎྜི་བརྡུངས་རེད། ད་ནམ་རྒྱུན་གཎྜི་བརྡུང་མཁན་བརྡུང་ཕོད་མཁན་མེད་པ་དེ་རིང་ག་རེ་བྱས་ནས་གཎྜི་བརྡུངས་ཡོད་རེད་དྲིས་དུས་ཙང་ནས། དེ་ནས་དགོན་པའི་གི་གྲྭ་པ་དེ་ཚོས་ཀྱིས་ག་རེ་ལབ་ཟེར་ན། ཨ་ནི་ཡུལ་བྱང་ཕྱོགས་ནས་པའི་གནས་བརྟན་ཅིག་ཕེབས་སོང་། དེ་གིས་གཎྜི་བརྡུངས་ལབ་ཀྱི་འདུག་མ་གཏོགས་ང་ཚོས་བརྡུངས་མིན་ཟེར། ང་ཚོས་བརྡུང་ཕོད་མེད་ཟེར། ཡིན་ན་ཁོས་གཎྜི་བརྡུངས་ལབ་ཀྱི་འདུག་ཟེར་བྱས་ལན་བརྒྱབ་འདུག་ཨ་ནི་མུ་སྟེགས་པ་རྟ་དབྱངས་དེ་དེ་འདྲ་ཡིན་ན་ཁོ་ལམ་སང་དེ་སྐད་བཏང་ཤོག་ཟེར་ཏེ། ཡུལ་བྱང་ཕྱོགས་ནས་ཡོང་བསྡད་མཁན་གནས་བརྟན་དེ་སྐད་བཏང་ཤོག་ལབ་འདུག་སྐད་བཏང་ཤོག་ལབ་བྱས་ཨ་ནི་ཁོང་རྣམ་པ་གཉིས་མཇལ་འཕྲད་གནང་། ད་མཇལ་འཕྲད་གནང་བྱས་ནས་ཨ་ནི་ཞག་པོ་བདུན་གྱི་རྗེས་ལ་ཡ། ཨ་ནི་ང་ཚོའི་གི་ད་ལུང་པའི་གི་རྒྱལ་པོ་དང་བློན་པོ་དང་དགེ་སྦྱོང་དང་མུ་སྟེགས་པ་དང་ཚང་མ་ལོག་པའི་སྐད་བཏང་བྱས། ཚང་མ་ལོག་ཚོགས་བསྡད་སའི་གི་དཀྱིལ་དེ་ལ་ཡ་ང་རང་གཉིས་རྩོད་པ་བྱས་གཏོང་ཟེར་ལབ་བྱས་ཁ་ཆད་བཞག་འདུག་ཨ། ད་ཁ་ཆད་བཞག་ནས་ཞག་པོ་བདུན་པའི་གི་ནམ་ལངས་པ་ད་ད་མི་མང་པོ་འཛོམས། ཚོགས་པ་ཆེན་པོ་ཚོགས་བསྡད་པའི་དཀྱིལ་དེ་ལ་ཡ། གནས་བརྟན་རྩིབ་ལོག་ཁོ་རང་སྔོན་ལ་ཕེབས་འདུག་བ། མུ་སྟེགས་པ་དེ་མ་ཡོང་གོང་ནས་གནས་བརྟན་རྩིབ་ལོག་ཟེར་ཁོང་སྔོན་ལ་ཕེབས་བྱས་པའི་ཁྲི་མཐོ་པོ་ཅིག་ཡོད་ས་རེད། དེའི་སྒང་ལ་ཁོ་རང་ཤར་རྒྱག་ཕེབས་བྱས་ཁྲི་མཐོན་པོ་དེའི་སྒང་ལ་བཞུགས་ནས། ཨ་ནི་དཔེ་བཞུགས། ཨ་ནི་ད་ནི་དེའི་གི་ཞལ་མདངས་དེ་ཚོ་ནམ་རྒྱུན་ནས་ལྷག་པ་དེ་འདྲ་གི་དཔེ་ཞལ་མདངས་རྒྱས་པོ་ཞེ་པོ་བྱས་ནས་དུ་བཞུགས་པ་རེད། ད་མུ་སྟེགས་པ་རྟ་དབྱངས་དེ་ཏོག་ཙམ་རྗེས་ལ་སླེབས་འདུག་བ། རྗེས་ལ་སླེབས་དུས་ཙང་ཨ་ནི་ཁྲི་སྒང་ལ་རྩིབ་ལོག་སློབ་དཔོན་རྩིབ་ལོག་བཞུགས་འདུག་བ། དེ་ཁྲི་ཕལ་ཆེར་གཅིག་མ་གཏོགས་ཡོད་ས་མ་རེད། ཨ་ནི་ཁོ་རང་དེའི་མདུན་དེ་མ་བསྡད་རང་བྱས་བྱས་ཁོ་དེའི་མདུན་དེ་བསྡད་འདུག་བ། ད་བལྟས་ནས་ད་སྔོན་ལ་ཁོ་རང་གཉིས་རྩོད་པ་མ་བརྒྱབ་གོང་ལ་ཡང་ད་རྩོད་པ་གལ་སྲིད་ཕམ་སོང་ན་ད་ཆད་པ་ག་རེ་བཅད་ཀྱི་ཡིན་ཟེར་ཡ་དེ་སྐད་ཆ་བཤད་འདུག་ག་ད་མུ་སྟེགས་པ་དེ་ལབ་ཡིན་ན་ད་གལ་སྲིད་སུ་ཕམ་སོང་ན་དེ་གི་ལྕེ་དེ་རང་ལྕེ་ཡོད་རེད། ལྕེ་དེ་ཕར་གྲི་གིས་བཅད་ཤི་དགོས་རེད་ལབ་འདུག་ག་ཨ་ནི་གནས་བརྟན་རྩིབ་ལོག་གིས་ད་དེ་འདྲས་བྱས་ན་འགྲིག་གི་མ་རེད། ལྕེ་བཅད་ན་འགྲིག་གི་མ་རེད། དེ་འདྲས་བྱས་ན་དཔེ་ག་རེ་རེད། རྩ་བ་ནས་ཡག་པོ་ཡོད་མ་རེད། ཁྱེད་ད་ག་རེ་བྱེད་དགོས་རེད་ཟེར་ན་སུ་ཕམ་སོང་ན་དེ་ཨ་ནི་ཕ་རོལ་པོ་དེ་གི་རྒྱལ་མཁན་དེ་གི་སློབ་མ་བྱེད་དགོས་རེད་ཟེར་གསུངས་འདུག་བ། དེ་ནི་ད་མུ་སྟེགས་པ་ད་དེ་བྱས་ན་འགྲིག་གི་རེད། དེ་འདྲ་བྱས་ན་འགྲིག་གི་རེད། ད་དེ་ནས་དེའི་རྗེས་ལ་ད་རྩོད་པ་བྱེད་དགོས་དུས་སྔོན་ལ་ད་གཅིག་གིས་ག་རེ་ཟེར་དམ་བཅའ་རུ་བྱས་ནས་མར་བཤད་དགོས་རེད། སྐད་ཆ་སྔོན་ལ་སུས་བཤད་ཀྱི་ཡིན། འགོ་སུས་སྔོན་ལ་འགོ་བཙུགས་ཀྱི་ཡིན་ཟེར་ལབ་དུས་ཙང་ནས། ཨ་ནི་གནས་བརྟན་རྩིབ་ལོག་ཁོང་གིས་གསུངས། ད་ང་རང་ལོ་ན་ཡིན་ནའི་ ཁྱོད་རང་ལས་རྒན་པ་རེད། ད་ནི་ས་ཐག་རིང་པོ་པའི་གན་དྷ་ར་ནས་ཡོང་བ་ཡིན། ད་ནང་བཞིན་དེ་རིང་ཞོགས་པས་ཡང་དེ་ཁྲི་ལ་བསྡད་མཁན་དང་པོ་དེ་ང་རེད། བྱས་ཙང་སྐད་ཆ་ངས་སྔོན་ལ་བཤད་ཀྱི་ཡིན་གསུངས་བྱས། གསུངས་འདུག་བ། ཨ་ནི་རྟ་དབྱངས་ཀྱིས་དེ་འདྲ་བྱས་འགྲིག་གི་རེད། ད་གང་ལྟར་ཁྱོད་རང་ག་རེ་བཤད་ཡ་ཡོད་ན་ངས་ཚང་མ་ལོག་པའི་ཚར་བཅད་བྱེད་ཀྱི་རེད་ཅེས་བཤད་འདུག་བ། ད་དེའི་སྐབས་ལ་ཡང་གནས་བརྟན་རྩིབ་ལོགས་ཀྱིས་གཞན་དག་གིས་གསུངས་ཡོད་ས་མ་རེད། ག་རེ་གསུངས་པ་རེད་ཟེར་ན། འཇིག་རྟེན་བདེ་ཞིང་སྐྱིད་པ་དང་། རྒྱལ་པོ་སྐུ་ཚེ་རིང་བ་དང་། རྒྱལ་ཁམས་ལོ་ཕྱུགས་ལེགས་པ་དང་། རྒུད་པ་ཐམས་ཅད་ཞི་གྱུར་ཅིག་ཟེར་ཡ་ཅིག་གསུངས་པ་རེད། དེ་གསུངས་དུས་ཙང་ན་མུ་སྟེགས་པ་ཁོ་ཅི་བྱེད་འདི་བྱེད་ད་ག་རེ་ལབ་དགོས་ཧ་མ་གོ་ར། ཧ་མ་གོ་ན་ཁ་རོག་བསྡད་དགོས་གལ་རེད། ཁ་རོག་བསྡད་དགོས་གལ་ད་གང་ལྟར་འདི་འདྲ་བྱས་ནས་རྩོད་པ་ཕམ་ནས་ཨ་ནི་སློབ་མ་ཆགས། ད་ཅི་བྱེད་འདི་བྱེད་གལ་ཡོད་མ་རེད། ད་དེ་ག་རེ་ལབ་དགོས་ད། འཇིག་རྟེན་བདེ་ཞིང་སྐྱིད་པ་དང་དེ་རྒྱལ་པོ་སྐུ་ཚེ་རིང་བ་དང་ལབ་དེ་ད་དེ་ག་རེ་ལབ་དགོས་ད་ལབ་ཡ་གལ་ཡོད་མ་རེད་ད། དེ་བྱས་ན་ཁོ་རྩོད་པ་ཕམ། རྩོད་པ་ཕམ། དེ་ནས་ཁོ་རང་ཚོ་དང་པོ་ནས་ཁ་ཆད་བྱས་པ་ནང་བཞིན་རྟ་དབྱངས་འདི་དེ་ནི་སློབ་དཔོན་རྩིབ་ལོགས་ཀྱི་སློབ་མ་ཆགས། དེ་ནས་སྐྲ་དང་ཁ་སྤུ་དེ་ཚོ་བཞར། དེ་ནས་དགེ་ཚུལ་སྒྲུབ་དེ་ནས་བྱས་པ་རེད། དགེ་ཚུལ་སྒྲུབ་བསྙེན་པར་རྫོགས་པའི་གི་སྡོམ་པ་ནོད་དེ་ནས་བྱས་པ་རེད། ད་ཡིན་ན་ཡང་སློབ་དཔོན་རྟ་དབྱངས་འདི་སེམས་གཏིང་ནས། སློབ་དཔོན་རྩིབ་ལོགས་ལ་ཡང་དེ་དུས་ཙང་སེམས་གཏིང་ནས་ཁོང་ག་རེ་ཟེར་དད་པ་འདྲ་པོ་ཅིག་དང་། མོས་པ་འདྲ་པོ་གང་སྐྱེས་ཡོད་ས་མ་རེད། དེ་འདྲ་ཡིན་དུས་ཙང་ནས་ཉི་མ་གཅིག་ལ་ཡང་སློབ་དཔོན་རྩིབ་ལོགས་ཀྱིས་མི་གཞན་དག་གིས་མ་ཤེས་ས་མ་མཐོང་ས་ལ་ཡང་རྫུ་འཕྲུལ་བསྟན་ནས། ཨ་ནི་གཞི་ནས་དེ་སློབ་དཔོན་རྟ་དབྱངས་དེ་དཔེ་ཧ་རུ་ལས་བྱས། ཨ་ནི་སློབ་དཔོན་རྩིབ་ལོགས་ལ་ཡང་ཡིད་ཆེས་དང་དད་པ་རྙེད་པ་རེད། མ་གཏོགས་དེའི་སྔོན་ལ་ཁོ་རང་རྩོད་པ་ཕམ་སོང་དུས་ཙང་ད་ཁོ་སློབ་མ་མ་བྱས་རང་བྱས་རེད་མ་གཏོགས་སེམས་གཏིང་ནས་སློབ་མ་བྱེད་དགོས་བསམ་པ་འདྲ་པོ་ཅིག་ཡོད་ས་མ་རེད། ད་དེ་ནས་དེའི་རྗེས་ལ་ཡང་སློབ་དཔོན་རྩིབ་ལོགས་དེ་ཨ་ནི་ག་ལེ་ག་ལེ་རྒྱ་གར་བྱང་ཕྱོགས་ལ་ཕར་ཁོ་རང་བཞུགས་སའི་གན་དྷ་རའི་ལུང་པ་ལ་ཕར་ཕྱིར་ལོག་ཕེབས་པ་རེད། ཨ་ནི་སློབ་དཔོན་རྟ་དབྱངས་ཁོང་མུ་མཐུད་ནས་རྒྱ་གར་ཡུལ་དབུས་ལ་ཡང་བཞུགས་བྱས་ནས་ཨ་ནི་ནང་པ་སངས་རྒྱས་པའི་མདོ་སྡེ་དེ་ཚོ་ལ་ཡང་མཁས་པར་སྦྱངས། ཕྱི་ནང་གི་རིག་གནས་ཐམས་ཅད་ལ་བྱང་ཆུབ་ནས་རྩོད་པའི་ཟིལ་གྱིས་འཇིག་རྟེན་ཐམས་ཅད་ཟིལ་གྱིས་མནན། ད་ནང་བཞིན་འཁོར་རྣམ་པ་བཞི་དགེ་སློང་དང་དགེ་སློང་མ་དང་ད་ནི་དགེ་བསྙེན་དང་དགེ་བསྙེན་མ་ལ་སོགས་པ་འཁོར་རྣམ་པ་བཞི་ཐམས་ཅད་ཀྱིས་གུས་འདུད་ཞུ་ཡ། རྒྱ་གར་ཡུལ་དབུས་ཀྱི་རྒྱལ་པོ་གིས་བཀུར་སྟི་ཞུ་ཡ་དེ་འདྲས་ཅིག་བྱུང་བ་རེད། ད་ཁོང་ལ་ཡང་རྟ་དབྱངས་ཟེར་ཡག་གི་མཚན་ཅིག་འདུག་ག་ཨི་ཤྭ་གོ་ཤ་ཟེར་རྟ་དབྱངས་ཟེར་ཡག་གི་མཚན་ཐོགས་སྟངས་འབྱོར་བ། དེ་ལ་ཡང་ད་སྒྲུང་ཅིག་བཤད་ཡ། དེའི་སྒྲུང་དེ་ག་རེ་ཟེར་ན་སྐབས་དེ་དུས་རྒྱ་གར་གྱི་ཡུལ་དབུས་ཀྱི་རྒྱལ་པོ་འབྱོར་བ། རྒྱལ་པོ་དེ་གིས་སློབ་དཔོན་རྟ་དབྱངས་ཞུ་ཡག་དེ་དཔེ་མཁྱེན་རྒྱ་ཆེན་པོ་ཡོད་པ་རྟོགས་པ་མཐོན་པོ་ཡོད་པ། ད་ག་ནང་བཞིན་ཆོས་འཆད་པའི་སྐབས་ལ་ཡང་དཔེ་ཆོས་བཤད་སྟངས་མཁས་པོ་ཞེ་པོ་ཡོད་པ། དེ་འདྲ་ཡིན་དུས་ཙང་ན་མི་དང་ཡིན་དང་ཡིན་མི་མ་ཡིན་ཐམས་ཅད་ཀྱང་དཔེ་འདུལ་ཐུབ་མཁན་ཅིག་རེད་འདུག་བསམ་པ་འདྲ་པོ་ཅིག་ཁོ་རང་དེ་འདྲའི་ངེས་ཤེས་སྐྱེས་འདུག་བ། ཡིན་ན་ཡང་ད་སེམས་ཅན་རྨོངས་པ་གཞན་དག་དེ་ཚོས་ཁོང་དེ་འདྲའི་རྩ་ཆེན་པོ་ཡིན་པ། དེ་འདྲ་ཅིག་ཧ་གོ་གི་ཡོད་མ་རེད་བ། དེ་ཧ་གོ་ཡག་གི་ཆེད་དུ་ད་རྒྱལ་པོ་དེ་གིས་ཐབས་ཤེས་ག་རེ་བྱས་པ་རེད་ཟེར་ན། རྟ་བདུན་ཡོད་རེད་བ། ང་རྟ་ཞོན་ཡག་རྟ་ཡོད་རེད་བ། རྟ་ཞོན་ཡག་རྟ་བདུན། ཨ་ནི་ཞག་པོ་རྟ་བདུན་ལ་ཡ་ཞག་པོ་དྲུག་གི་བར་ལ་ཡ་ཨ་ནི་ཁ་ལག་མ་སྤྲད་པ་བྱས་བྱས། ད་དེ་རྟ་གི་རྩྭ་ཟ་རེད་བ། རྩྭ་དེ་ཚོ་རྩ་ནས་མ་སྤྲད་ཁ་ལག་མ་སྤྲད་ནས་དཔེ་གྲོད་ཁོག་ལྟོགས་རུ་བཅུག་ནས་ཞག་པོ་དྲུག་གི་བར་དུ་གྲོད་ཁོག་ལྟོགས་རུ་བཅུག་ནས་བཞག་པ་རེད། ཉིན་དྲུག་པའི་གི་ཞོགས་པ་དེ་ལ་ཡ། ཨ་ནི། ཕྱི་པ་དང་ནང་པའི་དགེ་སྦྱོང་དང་ད་ནི་གྲུབ་མཐའ་སྨྲ་བ་ཐམས་ཅད་ཚུར་སྐད་བཏང་བྱས་ནས་སློབ་དཔོན་རྟ་དབྱངས་ལ་ཡང་། ཆོས་གསུང་རོགས་གྱིས་བྱས་རྒྱལ་པོ་དེ་གིས་ཞུས། ད་སྐབས་དེ་དུས་ཆོས་གསུངས་པའི་སྐབས་ལ་ཡ། ཨ་ནི་རྒྱལ་པོའི་རྟ་དེ་ཚོ་ཚང་མ་ལོ། མི་མང་པོ་འཛོམས་བསྡད་སའི་དཀྱིལ་དེ་ལ་ཡ་བཏགས་ནས་རྟ་དེ་ཚོ། དེ་ལ་བཏགས་བྱས་ནས་ཨ་ནི་གཞི་ནས་རྩྭ་སྤྲད་འདུག་ག་རྩྭ་སྤྲད་དུས་ཙ་ནས་རྟ་དེ་ཚོས་ག་རེ་བྱས་པ་རེད་ཟེར་ན་རྟ་དེ་ཚོས་ཀྱིས་ཨ་ནི་སློབ་དཔོན་རྟ་དབྱངས་ཀྱི་ཆོས་དེ་གོ་ཡོང་དུས་ཙ་ནས་མིག་ཆུ་བཏང་ནས་ཆོས་ཉན་པ་མ་གཏོགས་པའི་ཟས་ཁོ་རང་ཟ་ཉན་ཁོ་རང་འདོད་ཀྱི་ཡོད་མ་རེད། ཟས་ཁོ་རང་ཟ་ཉན་མ་འདོད་པ་བྱས་བྱས་གང་ལྟར་རྩེ་གཅིག་ཏུ་དཔེ་སློབ་དཔོན་རྟ་དབྱངས་ཀྱི་གསུང་དེ་ཉན་ནས་བསྡད་པ་རེད། ད་དེའི་གནས་ཚུལ་དེ་མི་ཚང་མས་ཧ་གོ་ཡོང་དུས་ཙ་ནས་ཨ་ནི་གཞི་ནས་སློབ་དཔོན་རྟ་དབྱངས་ཟེར་ཡ་དེ་ད་ག་སེ་མི་ཕལ་པ་ཅིག་རེད་མི་འདུག་ད་འདི་དཔེ་བསམ་གྱིས་མི་ཁྱབ་པ་ཅིག་རེད་འདུག་གཞན་དག་ཕར་བཞག་ན་རྟ་གིས་ཁོང་གི་གསུང་སྐད་གོ་གི་འདུག་ཟེར་བྱས། ད་དེ་འདྲས་ཀྱི་དཔེ་སྐད་གྲགས་བཞག་ནས་དེ་ནས་བཟུང་སྟེ་ཨ་ནི་བྱང་ཆུབ་སེམས་དཔའ་རྟ་དབྱངས་ཟེར་ཡ། ཡང་མིན་ན་ད་སློབ་དཔོན་རྟ་དབྱངས་ཟེར་ཡ་དེ་འདྲས་ཀྱི་མཚན་དེ་དེ་འདྲས་སུ་ཐོགས་པ་རེད། ད་དེ་འདྲས་གསུངས་ཡོད་པ་རེད། བྱས་ཙང་སློབ་དཔོན་རྟ་དབྱངས་ཟེར་ཡ་མཚན་ད་ཕྱིས་སུ་ཁོ་རང་ལ་ཡ་དེ་ནས་ སྙན་གྲགས་ཆེན་པོ་བྱུང་བའི་སྐབས་ལ་ཡང་མི་མང་ཚོས་མར་བཏགས་བཞག་རྒྱུ་གི་མིང་ཅིག་ཆགས་བསྡད་ཡོད་རེད། ཡིན་ནའང་ད་ཁོ་རང་གི་ཐོག་མའི་གི་མིང་ཁྱིམ་པ་ཡིན་པའི་སྐབས་ལ་དཔེར་ན་མུ་སྟེགས་པའི་གི་སློབ་དཔོན་ཡིན། མུ་སྟེགས་པའི་གི་རབ་བྱུང་ཡིན་པའི་སྐབས་ཀྱི་མིང་དང་། ནང་པའི་གི་རབ་བྱུང་ཡིན་པའི་སྐབས་ཀྱི་མཚན་ངོ་མ་དེ་ད་ལྟ་ང་ཚོས་ཤེས་ཀྱི་ཡོད་མ་རེད། ད་དེ་ནས་ཕྱིས་སུ་སློབ་དཔོན་རྟ་དབྱངས་ཁོང་རྒྱ་གར་བྱང་ཕྱོགས། བྱང་ཕྱོགས་གཅིག་པུ་མ་ཡིན་པར་རྒྱ་གར་ནུབ་བྱང་ཕྱོགས་ཀྱི་ལུང་པ་དེ་ཚོའི་ནང་ལོགས་ལ་ཡང་ཕེབས་བྱས། ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱ་ཆེན་པོ་སྤེལ། དེ་ནང་བཞིན་གྱི་སྙན་ངག་དང་རོལ་མོ་ལ་སོགས་པ་དེ་འདྲས་ཀྱི་ཐབས་སྣ་ཚོགས་ལ་བརྟེན་ནས་ཆོས་སྤེལ་གནང་ཡོད་རེད། དེ་ནང་བཞིན་གྱི་རྒྱ་གར་བྱང་ཕྱོགས་ད་དེ་ཚོ་ལ་ཡང་རྒྱལ་པོ་ཀ་ནི་ཤི་ཀའི་དབང་སྒྱུར་ཆེན་པོ་བྱེད་ཀྱི་ཡོད་པ་ཡིན་དུས་ཙང་རྒྱལ་པོ་ཀ་ནི་ཤི་ཀས་ཡང་ཁོང་ལ་གུས་བཀུར་དང་བསྟོད་བསྔགས་ཚད་མེད་པ་གནང་བྱས་ཁོང་ལ་ཡང་ཡོན་ཏན་གྱི་ཉི་མ་བྱས་བྱས་དེ་འདྲས་ཀྱི་བསྔགས་བརྗོད་གནང་བ་རེད། ད་སློབ་དཔོན་རྟ་དབྱངས་ལ། ད་གསུང་རྩོམ་གྱི་སྐོར་དེ་ཞུས་པ་ཡིན། ཤོད་རྒྱུན་ལ་ཡང་སློབ་དཔོན་རྟ་དབྱངས་ཀྱིས་མཛད་པའི་གཞུང་མང་པོ་ཞེ་པོ་ཅིག་ཡོད་རེད་ཟེར་བྱས་ཤོད་སྲོལ་ཡོད་རེད། དེ་ཡིན་ནའང་ད་ལྟ་མཇལ་ཡག་ཡོད་པ་དེ་དེ་ག་ཚོད་ཅིག་མང་པོ་ཡོད་མ་རེད། དེའི་ནང་ལོགས་ནས་ད་སློབ་དཔོན་རྟ་དབྱངས་ཀྱིས་མཛད་བཞག་པའི་གཞུང་དེ་ད་ལྟ་ནང་པའི་གི་ནང་དོན་རིག་པའི་གི་བསྟན་བཅོས་ཙམ་དུ་མ་ཟད་པའི་གི་ཡང་ནང་པའི་གི་རྩོམ་རིག་གི་བསྟན་བཅོས་དེ་འདྲ་ཡང་ཡོད་བསྡད་པ་རེད། ལྷག་པར་དུ་ལོ་རྒྱུས་ཐོག་ལ་ཡང་གཙོ་བོ་ཁོང་རྩོམ་རིག་གི་ཆ་ནས་སྙན་གྲགས་ཆེན་པོ་ཡིན་བསྡད་པ་ཆགས་བསྡད་ཡོད་རེད། ད་ལྟ་དཔེར་ན་རྒྱ་ཡིག་གི་བཀའ་བསྟན་གྱི་ཁྲོད་ལ་ཡང་ད་བོད་ཡིག་ནང་ལ་ག་ཚོད་ཡོད་པ་དེ་ངས་ལྟ་ཡག་མ་བྱུང་། དུས་ཚོད་མི་འདུག་རྒྱ་ཡིག་གི་བཀའ་བསྟན་གྱི་ཁྲོད་ལ་ཡང་རྟ་དབྱངས་ཀྱིས་མཛད་པ་ཡིན་ཟེར་ཡག་གི་གཞུང་གཙོ་བོ་བརྒྱད་ཙམ་ཡོད་རེད། བརྒྱད་ཙམ་ཡོད་པའི་ནང་ལོགས་ནས་ཨ་ནི་གཞུང་བཞི་དེ་ཐེག་ཆེན་གྱི་བསྟན་བཅོས་ཆགས་བསྡད་ཡོད་རེད། དེ་མ་ཡིན་པའི་ལྷག་མ་བཞི་དེ་ཕལ་ཆེར་ཉན་ཐོས་ཀྱི་གཞུང་འདྲ་པོ་ཅིག་ཆགས་བསྡད་ཡོད་ས་རེད། ད་ཐེག་ཆེན་གྱི་བསྟན་བཅོས་བཞི་དེ་ག་རེ་ཟེར་ན། ཐེག་པ་ཆེན་པོ་ལ་དད་པ་སྐྱེད་པའི་བསྟན་བཅོས་ཟེར་ཡག་གཅིག་བྱས། དེ་ནས་大宗帝玄文本论ཟེར་ཡག་གཅིག་བྱས། དེ་ནས་གཅེར་བུ་པའི་བདག་མེད་ཀྱི་དོན་དྲིས་པའི་མདོ་ཟེར་ཡག་གཅིག་བྱས། དེ་ནས་བླ་མ་50པ་ཟེར་ཡག་གཅིག་བྱས། གཞུང་བཞི་ཆགས་བསྡད་ཡོད་རེད། ད་གཞུང་བཞི་འདུག་ག་ད་གཞུང་བཞིའི་ནང་དང་པོ་ངས་ལ་ཐེག་པ་ཆེན་པོ་ལ་དད་པ་སྐྱེད་པའི་བསྟན་བཅོས་ཟེར་ཡག་དེའི་སྐོར་ཞུ་ཡག་ཡིན་ན། ད་དེང་དུས་ཀྱི་མཁས་པའི་ནང་ལོགས་ལ་ཡ། ད་ལྟ་སློབ་དཔོན་རྟ་དབྱངས་ཀྱིས་མཛད་པ་རེད་ཟེར་ཡག་གི་གཞུང་དེ་ཚོ་དངོས་གནས་དྲང་གནས་སློབ་དཔོན་རྟ་དབྱངས་ཁོང་གིས་མཛད་པ་ཡིན་མིན་ཟེར་ཡག་དེ་ལ་རྩོད་པ་ཆེན་པོ་ཡོད་རེད། ལྷག་པར་དུ་ད་ལྟ་ཐེག་པ་ཆེན་པོ་ལ་དད་པ་སྐྱེད་པའི་བསྟན་བཅོས་ཟེར་ཡག་དེ་ལ་རྩོད་པ་ཆེན་པོ་ཡོད་རེད། དཔེར་ན་དུས་རབས་20པའི་ནང་ལོགས་ལ་ཡ། ཉི་ཧོང་གི་ནང་བསྟན་ཞིབ་འཇུག་བྱེད་མཁན་དེ་ཚོས་ཀྱིས། ཨ་ནི་ཐེག་པ་ཆེན་པོ་ལ་དད་པ་སྐྱེད་པའི་བསྟན་བཅོས་ཟེར་ཡག་དེ་གི་མཛད་པ་པོ་དང་བསྒྱུར་བ་པོ་དེ་དངོས་གནས་སློབ་དཔོན་རྟ་དབྱངས་ཡིན་དང་། མཛད་པ་པོ་སློབ་དཔོན་རྟ་དབྱངས་ཡིན་དང་། བསྒྱུར་བ་པོ་སློབ་དཔོན་ཡང་དག་བདེན་པ་ཡིན་མིན་ལ་ཡང་དོགས་སློང་ཆེན་པོ་བྱས་པ་རེད། དོགས་སློང་ཆེན་པོ་བྱས་བྱས་ན། ཨ་ནི་ཕལ་ཆེར་ཅིག་གིས་ཨ་ནི་ད་ལྟ་ཐེག་པ་ཆེན་པོ་ལ་དད་པ་སྐྱེད་པའི་བསྟན་བཅོས་ཟེར་ཡག་དེ་སློབ་དཔོན་རྟ་དབྱངས་ཀྱིས་མཛད་པ་མ་ཡིན་པ་འདོད་ཀྱི། སློབ་དཔོན་རྟ་དབྱངས་ཙམ་དུ་མ་ཟད་པའི་རྒྱ་གར་མཁས་པས་མཛད་པ་ཡང་ཡིན་ས་མ་རེད། རྒྱ་ནག་གི་མཁས་པ་ཅིག་གིས་སློབ་དཔོན་རྟ་དབྱངས་ཀྱི་མིང་གཡར་ནས་བརྩམས་པ་ཡིན་ས་རེད་ཅེས་དེ་འདྲའི་གི་དོགས་པ་བྱེད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་ལྟའི་ཆ་ལ་ཡང་། ཐེག་པ་ཆེན་པོ་ལ་དད་པ་སྐྱེད་པའི་བསྟན་བཅོས་ཟེར་ཡག་གི་གཞུང་འདི་སློབ་དཔོན་རྟ་དབྱངས་ཀྱི་གསུང་མ་ཡིན་པ་དེ་ཕལ་ཆེར་རྒྱལ་སྤྱིའི་གི་མཁས་པའི་ནང་ལོགས་ལ་གཏན་འཁེལ་བྱུང་ཟིན་པའི་བཟོ་འདྲ་དེ་འདྲ་ཅིག་ཕལ་ཆེར་ཆགས་བསྡད་ཡོད་ས། ཡིན་ན་ཡང་དེའི་གཞུང་འདི་རྒྱ་ནག་ལ་སྐད་གྲགས་ཆེན་པོ་རེད། གཞུང་འདི་སྐད་གྲགས་ཆེན་པོ་རེད། གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ནི་ཉི་ཧོང་གི་མཁས་པ་ཅིག་གིས་ག་རེ་ལབ་ཡོད་རེད་ཟེར་ན། གལ་སྲིད་ཐེག་པ་ཆེན་པོ་ལ་དད་པ་སྐྱེད་པའི་བསྟན་བཅོས་དེ་སློབ་དཔོན་རྟ་དབྱངས་ཀྱིས་མཛད་པ་ཡིན་ན་ཡང་། དེའི་གི་སློབ་དཔོན་རྟ་དབྱངས་དེ་རྒྱལ་པོ་ཀ་ནི་ཤི་ཀའི་དུས་ཀྱི་སློབ་དཔོན་རྟ་དབྱངས་ཀྱིས་མཛད་པ་རྩ་ནས་ཡིན་ས་མ་རེད། དེ་མ་ཡིན་པའི་ཅིག་རྟ་དབྱངས་ཀྱི་མིང་ཅན་གཞན་དག་ཅིག་གིས་མཛད་པ་ཡིན་ས་རེད་མ་གཏོགས། སྐབས་འདི་དེང་གི་ཨ་ནི་སློབ་དཔོན་རྟ་དབྱངས་ཀྱིས་མཛད་པ་ཡིན་ས་མ་རེད། ག་རེ་རེད་ཟེར་ན་གཞུང་འདིའི་ནང་ལོགས་ལ་ཡ། བདེ་གཤེགས་སྙིང་པོའི་ལྟ་བ་དང་སེམས་ཙམ་པའི་ལྟ་བ་ཟུང་འབྲེལ་བྱས་ནས་གསུངས་ཡོད། དེ་འདྲ་ཡིན་དུས་ཙང་ནས་གཞུང་འདི་བདེ་གཤེགས་སྙིང་པོ་སྨྲ་བའི་གི་ལྟ་གྲུབ་ཀྱི་ཁོངས་སུ་གཏོགས་པའི་གི་བསྟན་བཅོས་ཆགས་བསྡད་ཡོད་རེད། ད་བདེ་གཤེགས་སྙིང་པོའི་གི་མདོ་དང་སེམས་ཙམ་པའི་མདོ་དེ་ཚོ་ཤེར་ཕྱིན་གྱི་མདོ་དར་བའི་རྗེས་སུ་ཨ་ནི་གཞི་ནས་བྱུང་དགོས་ཡག་ཅིག་ཆགས་བསྡད་ཡོད་རེད། ལྷག་པར་དུ་སེམས་ཙམ་པའི་ལྟ་བ་དང་དེ་ལས་ཀྱང་དུས་ཚོད་ཕྱི་བ་ཅིག་ལ་ཡང་བྱུང་བསྡད་པ་ཆགས་ཡོད་རེད། དེ་འདྲ་ཡིན་དུས། ད་ལྟ་བསྟན་བཅོས་ཀྱི་བདག་ཉིད་དུ་གྱུར་པའི་གི་ཐེག་པ་ཆེན་པོ་ལ་དད་པ་སྐྱེད་པའི་བསྟན་བཅོས་ཟེར་ཡག་དེ་ བརྩམས་པར་བྱས་པ་ལ་ཡང་སྔོན་ལ་བདེ་གཤེགས་སྙིང་པོ་དང་སེམས་ཙམ་གྱི་མདོ་དེ་ཚོ་དར་ནས། དེ་དར་བའི་རྗེས་སུ་གཞི་ནས་དེ་གཞུང་འདི་བརྩམས་ཐུབ་ཀྱི་རེད་མ་གཏོགས། དེ་ཚོ་མ་དར་གོང་ལ་ཡང་དེ་གཞུང་འདི་བརྩམས་ཐུབ་ཀྱི་མ་རེད། ད་དུས་ཚོད་ཀྱི་ཆ་ནས་བྱས་པ་ཡིན་ན་ཡང་ཉུང་མཐར་ཡང་སློབ་དཔོན་ཐོགས་མེད་བྱོན་ཚར་བའི་རྗེས་ལ་ཡང་བརྩམས་པ་ཅིག་ཡིན་དགོས་ས་རེད། མ་གཏོགས་པའི་གི་ད་ལྟ་སྐབས་འདི་དེང་གི་སློབ་དཔོན་རྟ་དབྱངས་ཟེར་ཡ་དེ་ཐེག་ཆེན་ཐོག་མར་དར་བའི་འགོ་བཙུགས་པའི་སྐབས་ལ་བྱུང་བསྡད་པ་ཅིག་ཆགས་བསྡད་ཡོད་རེད་པ། དེ་གི་མཛད་པ་རེད་ཟེར་ལབ་ན་དེ་ཏག་ཏག་བསྡད་ཀྱི་མི་འདུག་ཟེར། ད་དེ་ནས་ཁོང་གིས་ཡང་སློབ་དཔོན་རྟ་དབྱངས་མཛད་པ་རེད་ཟེར་ཡག་གི་ཐེག་པ་ཆེན་པོའི་གཞུང་གཞན་དག་ཅིག་ལ། 大宗帝选文本论 ལབ་དགོས་མེད་འགྲོ། འོ་ད་དེ་གི་གཞུང་དེ་མཚན་ཁོ་རང་གི་ཐོག་ནས་རྒྱ་ནག་གི་ཉམས་ཞེ་པོ་ཅིག་ཡོད་རེད། གང་ཡིན་ཟེར་ན་དེ་ཅིག་ག་རེ་ཟེར་དགོས་རེད། མཚན་ཁོ་རང་རྒྱ་ནག་གི་ཉམས་འགྱུར་ཅིག་ཤུགས་ཆེན་པོ་ཡོད་བསྡད་པ་ཅིག་མ་གཏོགས་རྒྱ་གར་གྱི་ཉམས་ཡོད་བསྡད་པ་ཆགས་ཀྱི་ཡོད་མ་རེད། ནང་དོན་ཡིན་ན་ཡང་ཏོག་ཙམ་མགོ་རྙོག་པོ་འདྲ་པོ་ཅིག་དང་འདྲ་མི་འདྲ་མང་པོ་ཞིག་མཉམ་དུ་བསྲེས་བཞག་ཀྱོག་འདྲ་པོ་ཅིག་དེ་འདྲ་ཅིག་ཡིན་དུས་ཙང་ནས་ཨ་ནི་ཕལ་ཆེར་རྒྱ་ནག་གི་མཁས་པ་འདྲ་པོ་ཅིག་དེ་འདྲ་ཅིག་བརྩམས་བཞག་པ་འདྲ་པོ་ཅིག་ཆགས་བསྡད་ཡོད་ས་རེད། ད་དེ་ནས་བླ་མ་50་པ་དེ་ཡང་རྒྱ་ནག་སྐད་ལ་ཡང་སློབ་དཔོན་རྟ་དབྱངས་མཛད་པ་ཡིན་ཟེར། བླ་མ་50་པའི་བླ་མ་50་པ་ད་ང་ཚོ་ནམ་རྒྱུན་ང་ཉུང་མ་བཤད་བསྡད་དེ་རེད། བླ་མ་50་པ་ཅིག་ཡོད་རེད། བླ་མ་50་པ་དེ་ཡང་བདེ་གཤེགས་སྙིང་པོའི་ལྟ་བ་དང་ཨ་ནི་ཐེག་པ་ཆེན་པོའི་གི་ཐེག་པ་ཆེན་པོ་གསང་སྔགས་ཀྱི་ལྟ་བ་ཡོད་དེ་ངས་དེ་འདྲ་ཞིག་གི་གཞུང་ཅིག་ཆགས་བསྡད་ཡོད་རེད། དེ་འདྲ་དེ་བརྩམས་ཡག་གི་དུས་ཚོད་ཡིན་ན་ཡང་ཕྱི་པོ་ཅིག་ཆགས་བསྡད་ཡོད་ས་རེད། དེ་འདྲ་ཡིན་དུས་ཙང་ནས་སྐབས་འདིར་དེང་གི་སློབ་དཔོན་རྟ་དབྱངས་ཀྱིས་མཛད་པ་རེད་ཟེར་ན་ཕལ་ཆེར་ཏག་ཏག་བསྡད་ཀྱི་མི་འདུག་དེ་ནས་གཅེར་བུ་པས་བྲིས་པའི་གཅེར་བུ་པས་བདག་མེད་ཀྱི་དོན་བྲིས་པའི་མདོ་ཟེར་ཡག་དེ། སློབ་དཔོན་རྟ་དབྱངས་བཞུགས་པའི་སྐབས་ཀྱི་ཐེག་ཆེན་གྱི་ལྟ་བའི་ཁྱད་ཆོས་ལྡན་བསྡད་པ་དེ་འདྲ་ཅིག་གི་གཞུང་ཅིག་ཆགས་བསྡད་ཡོད་རེད། བྱས་ཙང་དེ་སློབ་དཔོན་རྟ་དབྱངས་ཀྱིས་མཛད་པ་ཡིན་མི་སྲིད་པ་མ་རེད་ལབ། ད་དེ་ནས་མཐའ་མ་དེ་ལ་ཡང་། ད་གིན་གོང་དུ་ཞུས་པ་ནང་བཞིན་སློབ་དཔོན་རྟ་དབྱངས་ཀྱིས་མཛད་པའི་གཞུང་དེ་ཚོའི་ནང་ལོགས་ལ་ཡང་། ནང་དོན་རིག་པ་དང་འབྲེལ་བ་གསུངས་པ་རེད་པས། ནང་ཆོས་དང་འབྲེལ་བའི་གཞུང་ཙམ་དུ་མ་ད་ནང་ཆོས་དང་འབྲེལ་བ་གསུངས་པ་རེད་པས། ནང་དོན་རིག་པ་དང་འབྲེལ་བའི་གཞུང་ཙམ་དུ་མ་ཟད་པའི་གི། ཁོང་རྩོམ་རིག་དང་རོལ་མོ་དང་སྙན་ངག་དེ་ཚོ་ལ་དཔེ་ཤིན་ཏུ་མཁས་པ་ཆགས་བསྡད་ཡོད་རེད་པ། ཤིན་ཏུ་མཁས་པ་ཞིག་ཆགས་ཀྱི་ཡོད་པ་ཡིན་དུས་ཙང་སྐྱེ་བོ་མཆོག་དམན་ཐམས་ཅད་ཀྱིས་དགའ་པོ་བྱེད་ཡག་ཅིག་དེའི་ནང་ནས་ད་ཁོང་གི་གསུང་རྩོམ་སྐད་གྲགས་ཆེ་ཤོས་ཅིག་དེ་སངས་རྒྱས་ཀྱི་སྤྱོད་པ་ཞེས་བྱ་བའི་སྙན་ངག་ཆེན་པོ་ཟེར་ཡག་དེ་རེད། ད་དེ་སངས་རྒྱས་ཀྱི་སྤྱོད་པ་ཞེས་བྱ་བའི་སྙན་ངག་ཆེན་པོ་ཟེར་ཡག་དེ་རྒྱ་གར་གྱི་ལེགས་སྦྱར་གྱི་སྙན་ངག་གི་ནང་ལོགས་ལ་དཔེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ལྟ་སྙན་ངག་གི་ནང་ལོགས་ལ་སྙན་ངག་ཆེན་པོ་ཟེར་ཡག་ཅིག་ཡོད་རེད་པ། ས་སྐད་ཅེས་པའི་གི་སྙན་ངག་དེ་ལ་སྙན་ངག་ཆེན་པོ་ཡིན་ཟེར་ལབ་དགོས་རེད་པ། ས་སྐད་ཅེས་པ་ཟེར་ལབ་དུས་ཙང་ག་རེ་ཟེར་ན་ས་གའམ་ལེའུ་ཅེས་པ་ཟེར། ལེའུ་གི་པའི་བར་ག་རེ་ཟེར་ལེའུ་ཡོད་རེད་གི་དེ་འདྲ་གི་སྙན་ངག་དེ་ལ་སྙན་ངག་ཆེན་པོ་ལབ་དགོས་འདུག་ག་ལེའུ་གཉིས་ཡན་ཆོད་ཡོད་བསྡད་པ་དེ་ལ་སྙན་ངག་ཆེན་པོ་ལབ་དགོས་རེད། ད་སྙན་ངག་ཆེན་པོའི་གི་ཐོག་མ་འདྲ་པོ་དེ་རྒྱ་གར་གྱི་ལེགས་སྦྱར་གྱི་སྙན་ངག་ཆེན་པོའི་ཐོག་མ་འདྲ་པོ་དེ་ཁོང་ཆགས་བསྡད་ཡོད། སྙན་ངག་ཆེན་པོའི་གཞུང་ཐོག་མ་བརྩམས་མཁན་དེ་ཕལ་ཆེར་ཁོང་རེད་ལབ་ན་འགྲིག་གི་རེད། མ་ཧཱ་ཀ་བྷྱ་ལབ་ཀྱི་འདུག་ག་ཀ་བྷྱ། མ་ཧཱ་ཀ་བྷྱ་ཟེར་སྙན་ངག་ཆེན་པོའི་གཞུང་ཟེར། བྱས་ཙང་ནམ་རྒྱུན་ཅིག་ཟེར་འདུག་ག་སྙན་ངག་མཁན་སྙན་ངག་མཁན་ཡིན་ལབ་ཡིན་ན་དངོས་གནས་དྲང་གནས་སྙན་ངག་མཁན་ཡིན་ན་སྙན་ངག་ཆེན་པོའི་གཞུང་བརྩམས་ཐུབ་དགོས་རེད་པ། ཚིགས་བཅད་ཤོ་ལོ་ཀ་ཁ་ཤས་བརྩམས་པ་དེ་གི་དེ་ག་རེ་ཟེར་སྙན་ངག་མཁན་པོའི་གི་གྲས་ལ་ཚུད་མ་རེད། སྙན་ངག་གི་ད་ག་འདྲ་ལེའུ་ཡོད་དེ་ངས་དེ་འདྲའི་གི་སྙན་ངག་ཆེན་པོའི་གི་གཞུང་བརྩམས་ཐུབ་ན་ཨ་ནི་གཞི་ནས་ཕལ་ཆེར་སྙན་ངག་མཁན་པོའི་གྲས་ལ་འགྲོ་གི་རེད་ཟེར་བ་དེ་འདྲ་ཅིག་གསུང་སྲོལ་ཞིག་འདུག་ག་གང་ལྟར་ཡང་རྒྱ་གར་གྱི་ལེགས་སྦྱར་གྱི་སྙན་ངག་ཆེན་པོའི་གི་གཞུང་ཐོག་མར་བརྩམས་མཁན་དེ་ཁོང་རེད་ལབ་ན་ཕལ་ཆེར་འགྲིག་གི་ཡོད་རེད། དེ་འདྲ་གསུངས་འདུག་ག་ད་ག་ནང་བཞིན་ཁོང་གིས་མཛད་བཞག་པའི་གི་མཛད་དགའ་བོའི་རྟོགས་བརྗོད་ཟེར་ཡག་དེ། སློབ་དཔོན་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གཅུང་པོ་མར་པའི་དགའ་བོའི་རྟོགས་བརྗོད། ད་དེ་སྐད་གྲགས་ཆེན་པོ་ཅིག་རེད། ད་ག་ནང་བཞིན་གྱི་ཤཱ་རིའི་བུའི་རྟོགས་བརྗོད་ཟེར་ཡག་ཅིག་ཤཱ་རིའི་བུའི་རྟོགས་བརྗོད་ཟེར་ཡག་དེ་ད་ལྟ་ང་རང་ཚོའི་གི་མཇལ་ཡག་ཡོད་བསྡད་པའི་ལེགས་སྦྱར་གྱི་སྐད་དུ་བཞུགས་པའི་གི་ཟློས་གར་གྱི་བསྟན་བཅོས་སྔ་ཤོས་དེ་ཤཱ་རིའི་བུའི་རྟོགས་བརྗོད་ཟེར་ཡག་དེ་ཆགས་བསྡད་ཡོད་རེད། བྱས་ཙང་ད་ཁོང་རྩོམ་རིག་དང་ཟློས་གར་དང་སྙན་ངག་དང་དེ་འདྲའི་གི་ཆ་ནས་ཨ་ནི་རྟ་དབྱངས་འདས་པའི་ ནང་པ་སངས་རྒྱས་པ་ཙམ་དུ་མ་ཟད། རྒྱ་གར་ཡོངས་རྫོགས་ཀྱི་ཐོག་ནས་བཤད་པ་ཡིན་ན། ད་གང་ལྟར་ཁོང་སྐད་གྲགས་ཆེན་པོ་ཞིག་དང་སྙན་གྲགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། ད་ག་རེ་དཔེར་ན་རྒྱ་གར་གྱི་ཕྱིས་སུ་སྙན་ངག་མཁན་པའི་སྐད་གྲགས་ཤིག་ཀ་ལི་དཱ་སི་ལ་ནག་མོ་ཁོལ་ཟེར་ཡོད་རེད་པ། ནག་མོ་ཁོལ་ཟེར་ཡ་དེ་ཨ་ནི་ཁོང་གི་སྙན་ངག་གི་ཤུགས་རྐྱེན་ཞེ་པོ་ཐེབས་ཡོད་རེད། རྟ་དབྱངས་ཀྱི་སྙན་ངག་ཤུགས་རྐྱེན་ཆེན་པོ་ཐེབས་ཡོད་རེད་གསུངས་འདུག་ད་དེ་ནས་དེའི་རྗེས་ལ་ཡང་དེ་རེད། ངས་ད་གིན་ཞུ་ཡ་དེ་དེ་ཚོ་རེད། དེ་ནས་ད་ལྟ་ཇོ་ནང་ཏཱ་ར་ནཱ་ཐའི་གིས་རྒྱ་གར་ཆོས་འབྱུང་ནང་ལོགས་ལ་ཡང་རྟ་དབྱངས་དང་མ་ཏི་ཙི་ཏྲ་དང་དཔའ་བོ་ལ་སོགས་པ་དེ་མཚན་གྱི་རྣམ་གྲངས་ཡིན། མདོར་ན་མི་གཅིག་ཡིན་ཞེས་བྱས་དེ་འདྲ་གསུངས་འདུག་བ། ད་དེ་གསུངས་ཡོང་དུས་ཙང་ནས་ད་མ་ཏི་ཙི་ཏྲ་ཟེར་ཡ་དེ་ག་རེ་ཟེར་ན། ནང་པ་སངས་རྒྱས་པའི་ལོ་རྒྱུས་ཀྱི་ནང་ལོགས་ལ་ཡང་སྙན་གྲགས་ཆེ་བའི་སངས་རྒྱས་ཀྱི་བསྟོད་པ། སངས་རྒྱས་ཀྱི་བསྟོད་པའི་གི་རྒྱལ་པོ་འདྲ་བོ་དེ་བསྟོད་པ་150་པ་ཟེར་ཡ་དེ་ལ་བརྩི་གི་འདུག་བ། ད་ལྟ་ཐང་གི་སློབ་མ་སློབ་དཔོན། ཐང་གི་དེ་ནས་སློབ་དཔོན་དབྱིག་ཅན་ཟེར་ཡ་དེ། སློབ་དཔོན་དོན་དག་པ་ཞུ་ཡ་དེ། རྒྱ་གར་ལ་ཡང་ཕེབས་པའི་སྐབས་ལ་ཡང་སྐབས་དེ་དུས་ཙང་ནས་ཨ་ནི་རྒྱ་གར་གྱི་ལུགས་སྲོལ་དེ་ག་རེ་ཆགས་འདུག་ཟེར་ན། རབ་ཏུ་བྱུང་ཚར་བའི་རྗེས་ལ་ཡང་དེ་སངས་རྒྱས་ཀྱི་བསྟོད་པ་150་པ་ཞུ་ཡ་དེ། བློ་འཛིན་བྱེད་ཡག་གི་ལུགས་སྲོལ་འདུག་གང་ལྟར་བསྟོད་པ་150་པ་ཟེར་ཡག་དེ་དེ་དུས་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད་ཟེར་བ། བྱས་ཙང་བསྟོད་པ་150་པ་མཛད་མཁན་གྱི་སློབ་དཔོན་དེ་ལ་མ་ཏི་ཙི་ཏྲ་ཞུ་གི་རེད། བྱས་ཙང་ཏཱ་ར་ནཱ་ཐའི་གི་མ་ཏི་ཙི་ཏྲ་དང་སློབ་དཔོན་རྟ་དབྱངས་གཅིག་ཡིན་གསུངས་འདུག་བ། ད་ག་ནང་བཞིན་བོད་ལ་ཡིན་ན་ཡང་ད་ཁོ་དེ་བསྟོད་པ་150་པ་ཟེར་ཡ་དེ་ཨ་ནི་མ་ཏི་ཙི་ཏྲས་མཛད་པ་རེད། མ་ཏི་ཙི་ཏྲ་ཟེར་ཡ་དེ་རྟ་དབྱངས་རེད་ཟེར་བྱས་དེ་འདྲའི་ཁོར་བོད་ལ་ཡང་དེ་འདྲའི་གསུངས་བསྡད་ཡོད། ཡིན་ན་དེང་སང་ཞིབ་འཇུག་པ་མང་པོ་ཅིག་གིས་དེ་ལ་ཡང་དཔང་རྟགས་གསལ་པོ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དེ་རྟ་དབྱངས་དེ་མ་ཏི་ཙི་ཏྲ་རེད་ཟེར་ལབ་ནས་ཐག་གཅོད་ཐུབ་མ་རེད་ཟེར། ད་ག་ནང་བཞིན་དེང་དུས་མཁས་པ་མང་པོ་ཅིག་གིས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ད་ལྟ་སྐྱེས་རབས་34་པ་མཛད་མཁན་གྱི་སློབ་དཔོན་དཔའ་བོ་ཞུ་ཡ་ཅིག་ཡོད་རེད་པ། སློབ་དཔོན་དཔའ་བོ་ཞུ་ཡ་དེ་སྐྱེས་རབས་34་པའི་ད་གཞུང་དེ་སྙན་ངག་གི་གཞུང་། རྒྱ་གར་སྙན་ངག་གི་གཞུང་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད་པ། སྐྱེས་རབས་34་པ་མཛད་མཁན་གྱི་སློབ་དཔོན་དཔའ་བོ་ཞུ་ཡ་དེ་བསྟོད་པ་150་པ་མཛད་མཁན་གྱི་སློབ་དཔོན་མ་ཏི་ཙི་ཏྲ་ཟེར་ཡ་དེ་ཚོ་ལས་དེ་མ་ཡིན་པ་དེ་ལས་གཞན་དུ་གྱུར་པ་ཅིག་ཡིན་པ་འདོད་ཀྱི་ཡོད་རེད། དེ་གསུངས་འདུག་ཨ། དེ་འདྲ་ཡིན་དུས་ཙང་ནས་ད་དེ་ཚོའི་ཐོག་ལ་ཡང་ཁོ་ད་རྒྱས་པ་ཞུ་མ་དགོས་བྱས་དེ་འདྲ་རེད་ཤག་ད་དེ་ནས་གཤམ་ལ་ཡང་མདོ་སྡེ་པའི་སློབ་དཔོན་ཁ་ཤས་ཤིག་ངོ་སྤྲོད་ཞུས་ན་བསམ་དྲན་སོང་། ད་མདོ་སྡེ་པའི་སློབ་དཔོན། ད་ལྟ་ང་ཚོས་ནམ་རྒྱུན་གྲུབ་མཐའ་སྨྲ་བ་བཞི་གསུངས་པའི་སྐབས་ལ་ཡང་ཨ་ནི་བྱེ་བྲག་སྨྲ་བ་མདོ་སྡེ་པ། སེམས་ཙམ་པ་དབུ་མ་པ་ཞེས་གསུང་གི་ཡོད་རེད་པ། ཉན་ཐོས་ཀྱི་གྲུབ་མཐའ་གཉིས། ཨ་ནི་ཐེག་པ་ཆེན་པོའི་གྲུབ་མཐའ་གཉིས་གསུང་གི་ཡོད་རེད་པ། ད་དེའི་ནང་གི་མདོ་སྡེ་པ་དེ་རེད། མདོ་སྡེ་པའི་གི་མདོ་སྡེ་པ་དེ་ད་ཁ་སང་ཞུས་པ་ཡིན་པ་དེ་ག་རེ་དེ་སྡེ་པ་18་ཀྱི་ནང་ལོགས་ལ་མདོ་སྡེ་སྨྲ་བའི་སྡེའམ་མདོ་སྡེ་པ་ཟེར་ཡ་ཞིག་འདུག་ཨ། ད་དེ་རེད། དེ་སྡེ་པ་18་ཀྱི་ནང་ཚན་དུ་གྱུར་པའི་གི་སྡེ་པ་ཅིག་ཆགས་བསྡད་ཡོད་རེད། དེ་ནི་མདོ་སྡེ་པ་ལ་ཡང་ཨ་ནི་སྙན་གྲགས་ཆེ་བའི་སློབ་དཔོན་ག་རེ་ག་རེ་ཡོད་རེད་ཞུས་པ་ཡིན་ན། ཨ་ནི་སློབ་དཔོན་གཞོན་ནུ་ལེན་དང་སློབ་དཔོན་དཔལ་ལེན་དང་སློབ་དཔོན་འཕྲོག་བྱེད་གོ་ཆ་ཟེར་ཡ་ད་དེ་འདྲ་ཅིག་གསུམ་ངོ་སྤྲོད་ཞུ་ཡ་འདུག་ད་དང་པོ་དེ་སློབ་དཔོན་གཞོན་ནུ་ལེན་ཞུ་ཡ་དེ་རེད། སློབ་དཔོན་གཞོན་ནུ་ལེན་ཞུ་ཡ་དེ་ཨ་ནི་ཕལ་ཆེར་སྤྱི་ལོའི་གི་དུས་རབས་གཉིས་པ་ནས་གསུམ་པའི་བར་དུ་བྱོན་བསྡད་པའི་གི་མཁས་པ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་གྱི་དེ་ནི་མདོ་སྡེ་པ་ཟེར་ཡ་གི་གྲུབ་མཐའ་ཁོ་རང་ཐོག་མ་སྲོལ་གཏོད་ཡོང་མཁན་དེ་ཨ་ནི་སློབ་དཔོན་དཔལ་ལེན་ཟེར་ཡ་དེ་ཆགས་བསྡད་ཡོད། ག་ས་སློབ་དཔོན་དེ་གཞོན་ནུ་ལེན་ཟེར་ཡ་དེ། ཀུ་མཱ་ར་ལབ་ཏ་ཟེར་ཡ་དེ་ཆགས་བསྡད་ཡོད་རེད། ད་ལྟ་སློབ་དཔོན་ཐང་ཞོན་ཙང་གི་ལམ་ཡིག་གི་ནང་ལོགས་ལ་ཡང་ག་རེ་གསུངས་ཡོད་རེད་ཟེར་ན། སློབ་དཔོན་གཞོན་ནུ་ལིའམ་ཀུ་མ་ར་ལབ་ད་ཟེར་ཡ་དེ། ཁོ་རང་འཁྲུངས་ཡུལ་དེ་ཨ་ནི་རྒྱ་གར་བྱང་ཕྱོགས་སྟག་ཤི་ལ་ཟེར་ཡ་དེ་ནས་འཁྲུངས་པ་རེད། ཆུང་དུས་ནས་པའི་རྟོགས་པ་སད་བསྡད་པ་བྱས། གཞོན་ནུའི་དུས་ནས་རབ་ཏུ་བྱུང་ནས་གཞུང་ལུགས་ཆེན་པོ་དེ་ཚོ་གསན་ནས། ཨ་ནི་དེ་ཚོ་ལ་པའི་ཟབ་མོའི་དོན་ལ་ཡང་སྤྲོ་བ་ཞེ་དྲག་ཡོད་དེ་གི་ཉི་མ་རེ་ལ་ཡང་ཚིགས་སུ་བཅད་པ་3200་ཨ་ནི་བློ་ལ་ཟིན་ཐུབ་མཁན། ད་ནང་བཞིན་3200་ཀློག་ནས་ཀློག་ཅིང་འབྲི་བར་ནུས་པ། ད་དེ་འདྲའི་ཞིག་གི་ཁོ་བློ་འཛིན་ཞིག་ཡོད་བསྡད་པ་དེ་འདྲ་ཆགས་བསྡད་ཡོད་རེད། དེ་ནས་སྐབས་དེ་དུས་ཙམ་ནས་མཁས་པ་ཐམས་ཅད་ཀྱི་གཙུག་རྒྱན་དུ་གྱུར་བསྡད་པ་དེ་འདྲའི་གི་མཁས་པ་སྐད་གྲགས་ཆེན་པོ་ཞིག་ཆགས་བསྡད་ཡོད་རེད། དེ་ནས་ལན་ག་རེ་དྲི་བ་ག་རེ་དྲིས་པ་ཡིན་ན་ཡང་ལན་ཐོགས་པ་མེད་པ་རྒྱབ་ཐུབ་མཁན། ཨ་ནི་རྒྱ་གར་གྱི་ཡུལ་དབུས་དང་ད་ནང་བཞིན་ད་ཕྱོགས་བཞི་གི་ལུང་པ་ཐམས་ཅད་ཀྱི་གཙུག་ཏུ་བཀུར་ནས། དེ་འདྲའི་གི་མཁས་པ་ཆེན་པོ་ཞིག་ཡོད་པ་བྱས། ཨ་ནི་ཁོང་ལ་ཡང་ཁོང་གིས་བརྩམས་བཞག་པའི་བསྟན་བཅོས་ཡིན་ན་ཡང་བཅུ་ཕྲག་ཁ་ཤས་ཡོད་རེད། དེ་གའི་དེ་ཚང་མ་ལོ་ཁྱབ་རྒྱ་ཆེན་པོ་རེད། དེ་ལ་ཡང་སློབ་སྦྱོང་མི་བྱེད་མཁན་ཡོད་མ་རེད། སྐབས་དེ་དུས་ཙམ་ནས་རྒྱ་གར་ཤར་ཕྱོགས་ལ་ཡང་སློབ་དཔོན་རྟ་དབྱངས་དེ་སྐད་གྲགས་ཆེ་ཆེ། རྒྱ་གར་ལྷོ་ཕྱོགས་ལ་སློབ་དཔོན་འཕགས་པ་ལྷ་སྐད་གྲགས་ཆེ་ཆེ། རྒྱ་གར་ནུབ་ཕྱོགས་ལ་སློབ་དཔོན་ཀླུ་སྒྲུབ་སྐད་གྲགས་ཆེ་ཆེ། རྒྱ་གར་བྱང་ཕྱོགས་ལ་སློབ་དཔོན་གཞོན་ནུ་ལེན་ཀུ་མ་ར་ལབ་ད་ཟེར་ཡ་དེ་སྐད་གྲགས་ཆེ་ཆེ་ནས། ཁོང་རྣམ་པ་བཞི་ལ་ཡང་འཇིག་རྟེན་གསལ་བའི་གི་ཉི་མ་བཞི་ཟེར་ཆེ། གང་ལྟར་མགོན་པོ་ཀླུ་སྒྲུབ་དང་འཕགས་པ་ལྷ་དང་དེ་ཚོ་ལ་ག་རེ་ཟེར། དོ་མཉམ་པ་དེ་འདྲའི་གི་མཁས་པ་ཆེན་པོ་ཆགས་བསྡད་ཡོད་རེད། དེའི་དབང་གིས་ཨ་ནི་ག་རེ་ཟེར། ཐེངས་གཅིག་རྒྱལ་པོ་གཅིག་གིས་སློབ་དཔོན་འདི་གི་ཡོན་ཏན་ཐོས་ནས་པའི་དམག་གི་དཔུང་དང་བཅས་ནས་དམག་ཁོ་རང་ཁྲིད་ཡོང་བྱས། སློབ་དཔོན་སྟག་ཤི་ལ་ཟེར་གི་ལུང་པ་དེ་ལ་ཡང་དམག་ཁོ་རང་བརྒྱབ་བྱས་ནས་སློབ་དཔོན་འདི་པའི་བཙན་པོ་དབང་ཡོད་བྱས་ནས་ཁོ་རང་གི་ལུང་པར་ཕར་གདན་འདྲེན་ཞུས་བྱས། ཨ་ནི་གདན་འདྲེན་ཞུས་ནས་ཨ་ནི་ལུང་པ་དེ་ཁོ་རང་གི་གཙུག་ལག་ཁང་བརྩིགས། དེ་འདྲ་བྱས་ནས་ད་གང་ལྟར་སློབ་དཔོན་དེ་ལ་ཡང་བཞུགས་བཅུག་པ་དེ་འདྲའི་གི་གནས་ཚུལ་ཡོད་རེད་གསུངས་འདུག་ཨ། ད་རང་བཞིན་དེ་ལ་ཏཱ་ར་ནཱ་ཐའི་གི་རྒྱ་གར་ཆོས་འབྱུང་ནང་ལོགས་ལས་མདོ་སྡེ་པའི་སློབ་དཔོན་ནུབ་ཕྱོགས་སུ་བཙུན་པ་གཞོན་ནུ་ལེན་ཞེས་བྱ་བ་བྱུང་ཞེས་གསུངས་འདུག་ཨ། ད་ཁོང་གིས་མཛད་བཞག་པའི་གཞུང་དེ་ག་རེ་རེད་ལབ་ན། མདོ་སྡེ་རྒྱན་ནམ་དཔེའི་ཕྲེང་བ་ཟེར་ཅིག་མདོ་སྡེ་རྒྱན་ནམ་དཔེའི་ཕྲེང་བ་ཟེར་ཡག་གི་དེ་གཞུང་དེ་རྒྱ་ནག་སྐད་ལ་ཡང་ཡོད་བསྡད་པ་ཞིག་རེད། རྒྱ་ནག་སྐད་ལ་སུས་བསྒྱུར་བ་རེད་ཟེར་ལབ་ན་ལོ་ཆེན་གཞོན་ནུའི་མཚོའམ་ཀུ་མ་ར་ཇི་བ་གིས་བསྒྱུར་བཞག་པ་ཞིག་རེད། ཡིན་ན་ཡང་དེའི་གི་མཛད་བྱང་གི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། རྒྱ་ནག་གིས་བསྒྱུར་བཞག་པའི་གི་གཞུང་དེའི་མཛད་བྱང་ནང་ལོགས་ལ་སློབ་དཔོན་རྟ་དབྱངས་ཀྱིས་མཛད་པ་ཡིན་གསལ་པོ་བྲིས་ཡོད་རེད། ཡིན་ན་ཡང་ཕྱིས་སུ་དུས་རབས་20་པའི་ནང་ལོགས་ལ་ཡང་རྒྱ་ནག་ད་དེང་སང་འདི་ཤིན་ཅང་ཟེར་ཡག་འདུག་བ། རྒྱ་ནག་ནང་ལོགས་ཤིན་ཅང་ཟེར་ཡག་གི་ལུང་པ་འབྱོར་བ། ཡུ་གུར་གྱི་མི་རིགས་བསྡད་སའི་གི་ལུང་པ་འབྱོར་ས་ཆ་འབྱོར་བ། ཨ་ནི་དེ་ནས་ཐོན་པའི་གི་ད་གཞུང་འདི་གི་ལེགས་སྦྱར་གྱི་རྒྱ་དཔེ་ཅིག་རྒྱ་དཔེ་ཆ་ཚང་ཡོད་ས་མ་རེད། རྒྱ་དཔེ་ཐོར་བུ་ཅིག་རྙེད་པ་རེད། དེའི་གི་མཛད་བྱང་གི་ནང་ལོགས་ལ་ག་རེ་བྲིས་ཡོད་རེད་ཟེར་ན། སློབ་དཔོན་གཞོན་ནུ་ལེན་གྱིས་མཛད་པ་ཡིན་ཞེས་བྱས་གསུངས་ཡོད་རེད། ད་ནང་བཞིན་དེང་སང་གི་མཁས་པ་མང་པོ་ཞིག་གིས་གཞུང་དེ་ལ་ཞིབ་འཇུག་བྱས་ཡོད་དུས། གཞུང་དེའི་ནང་ལོགས་ལ་ཡང་རུ་དྲ་དཱ་མན་ཟེར་ཡག་གི་རྒྱལ་པོ་ཅིག་གི་མིང་བཏོན་ཡོད་རེད། དེ་རྒྱལ་པོ་དེ་སྤྱི་ལོ་120་དང་150་བར་དུ་ལ་ཡང་བྱུང་བསྡད་པའི་རྒྱལ་པོ་ཆགས་ཡོད་རེད། དེའི་རྒྱལ་པོ་དེ་སློབ་དཔོན་རྟ་དབྱངས་ལས་ལོ་150་ཙམ་གྱི་འཕྱི་བ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཕལ་ཆེར་གཞུང་དེ་སློབ་དཔོན་རྟ་དབྱངས་ཀྱིས་མཛད་པ་ཡིན་ས་མ་རེད་ཞེས་བྱས། དེ་འདྲ་ཡིན་དུས་ཙང་ན་ཕལ་ཆེར་སློབ་དཔོན་གཞོན་ནུ་ལེན་གྱིས་མཛད་པ་རེད་ཟེར་ཡ་དེ་ཏོག་ཙམ་ཅིག་ག་རེ་དཔང་རྟགས་ཆེ་ཡོད་པ་འདྲ་པོ་ཞིག་དེ་འདྲའི་ངོས་འཛིན་བྱེད་ཀྱི་ཡོད་པ་འདྲ། ད་དེ་གི་སློབ་དཔོན་གཞོན་ནུ་ལེན་ནས་ཞུས་ཟིན་བྱས། ད་དེ་ནས་གཉིས་པ་དེ་སློབ་དཔོན་དཔལ་ལེན་ཞུ་ཡ་རེད། སློབ་དཔོན་དཔལ་ལེན་ཞུ་ཡ་དེ་ཤྲཱི་ལབྡྷ་ཟེར་ཡ་འདྲ་བ། ཤྲཱི་ལབྡྷ་ཟེར་ཡ་རེད། ཤྲཱི་ལབྡྷ་ཟེར་ཡ་ཁོང་དེ་ག་རེ་ཟེར་ན། ཁོང་བྱོན་ཡག་གི་དུས་ཚོད་དེ་ཕལ་ཆེར་སྤྱི་ལོའི་གི་དུས་རབས་བཞི་པའི་སྐབས་སུ་བྱུང་བསྡད་པ་བྱས། རྒྱ་གར་ནུབ་ཕྱོགས་སུ་སྐུ་འཁྲུངས། ཁོང་སློབ་དཔོན་གཞོན་ནུ་ལེན་ཟེར་ཡ། ད་གིན་སློབ་དཔོན་གཞོན་ནུ་ལེན་ཟེར་ཡ་དེ་གི་སློབ་མ་ཆགས་རེད། ད་ནང་བཞིན་མདོ་སྡེ་པའི་གི་ད་བསྟན་པ་གསང་བར་མདོ་སྡེ་པའི་གི་ལུགས་དེ་ཨ་ནི་དར་ཞིང་རྒྱས་པ་མཛད་མཁན་འདྲ་པོ་དེ་སློབ་དཔོན་དེ་ཆགས་བསྡད་ཡོད་རེད། ད་ལྟ་སློབ་དཔོན་འདུས་བཟང་གིས་མཛད་བཞག་པའི་གི་མངོན་པའི་གཞུང་ཡོད་རེད་པ། རྒྱ་ནག་སྐད་ལ། བོད་སྐད་ནང་ཡོད་མ་རེད། སློབ་དཔོན་འདུས་བཟང་མཛད་བཞག་པའི་གི་མངོན་པའི་གི་གཞུང་གི་ནང་ལོགས་ལ་ཡ་ཨ་ནི་བཙུན་པ་དཔལ་ལེན་ཞེས་བྱས་གུས་ཞབས་དང་བཅས་ནས་ཨ་ནི་ཁོང་ལ་ཡ་ད་གུས་ཞབས་དང་བཅས་ནས་མཚན་འདི་འབོད་ཡོད་རེད། ད་ནང་བཞིན་རྒྱ་ནག་གི་གསུང་རྒྱུན་ལ་ཡ་ད་གིན་གོང་ལ་ཡ་དེ་སློབ་དཔོན་ཞོན་ཙང་གི་ལམ་ཡིག་ནང་ལོགས་ལ་འཛམ་གླིང་གསལ་བའི་ཉི་མ་བཞི་ཟེར་ཡོད་རེད་པ། དེའི་སྒང་ལ་ཡ་ད་ལྟ་སློབ་དཔོན་དཔལ་ལེན་ཟེར་ཡ་དེ་བསྣན་ཡོང་དུས་ཙང་ནས་བསྟན་བཅོས་མཁན་པོ་ལྔ། དེ་འདྲས་ཀྱི་ག་རེ་ཞུ་རེད་ཅིག་ཡང་ཐ་སྙད་བྱེད་སྟངས་ཅིག་ཡོད་རེད། ད་ནང་བཞིན་ཏཱ་ར་ནཱ་ཐའི་རྒྱ་གར་ཆོས་འབྱུང་ནང་ལོགས་ལ་ཁ་ཆེའི་ཡུལ་དུ་མདོ་སྡེ་པའི་སློབ་དཔོན་ཆེན་པོ་བཙུན་པ་དཔལ་ལེན་རྣམས་བྱུང་ཞེས་གསུངས་འདུག་ཨ། ད་ཁོང་གིས་གཞུང་ག་རེ་དཔེ་ཆ་ག་རེ་བརྩམས་ཡོད་རེད་ཟེར་ན། མདོ་སྡེ་པའི་བྱེ་བྲག་ཏུ་བཤད་པའི་བསྟན་བཅོས་ཟེར་ཡ་ཅིག་ད་ག་ད་མདོ་སྡེ་པའི་གི་གཞུང་གལ་ཆེན་པོ་ཞེ་པོ་ཅིག་མཛད་ཡོད་རེད། དཔེར་ན་ང་རང་ཚོ་ཐམས་ཅད་ཡོད་ན་ལ་ཡ་ཐམས་ཅད་ཡོད་ནའི་གི་དེ་ཡོད་རེད་པ། ག་རེ་ཟེར། བྱེ་བྲག་ཏུ་བཤད་པ་ཆེན་པོ་ཟེར་ཡ་ད་གཞུང་ཆེན་པོ་ཞེ་པོ་ཅིག་ཡོད་རེད་པ། ད་དེ་འདྲ་པོ་འདྲ་པོ་ཅིག་གིས་མདོ་སྡེ་པའི་བྱེ་བྲག་ཏུ་བཤད་པའི་བསྟན་བཅོས་ཟེར་ཡ་ཅིག་མཛད་ཡོད་རེད། ཡིན་ན་ཡང་དེའི་དཔེ་རྒྱུན་ད་ལྟ་ལྷག་ཡོད་མ་རེད་གསུངས། ད་དེ་ནས་མདོ་སྡེ་པའི་གི་སློབ་དཔོན་གསུམ་པ་དེ་ག་རེ་ཟེར་ན་སློབ་དཔོན་འཕྲོག་བྱེད་གོ་ཤ། ཧ་རི་ཝར་མན་ཟེར་དེ། ཧ་རི་ཝར་མན་ཟེར་རེད། ཧ་རི་ཝར་མན་ཟེར་གི་མཁས་པ་དེ་རེད། ད་དེ་དུས་རབས་གསུམ་པ་ནས་བཞི་པའི་བར་དུ་ལ་ཡང་བྱུང་བསྡད་པ་བྱས། རྒྱ་གར་ཡུལ་དབུས་ཀྱི་མི་ཡིན་པ་བྱས། ཁོང་ཡང་སློབ་དཔོན་གཞོན་ནུ་ལེན་གྱི་སློབ་མ་ཆགས་བསྡད་ཡོད་ས་རེད། སློབ་མའི་ནང་ལོགས་ནས་སློབ་མ་གལ་ཆེ་ཆགས་བསྡད་ཡོད་ས་རེད། ད་དེ་ནས་ཕྱིས་སུ་ཁོང་ཐམས་ཅད་ཡོད་ནའི་གི་གཞུང་དཔེ་རྙོག་དྲ་ཚ་བ་དེ་ཚོ་ལ་ཞེ་དྲག་མ་དགའ་ཆགས་བྱས་ནས་ད་ལྟ་པ་ཏ་ལི་པུ་ཏྲའམ་མེ་ཏོག་རྒྱས་པའི་གྲོང་ཁྱེར་ལ་ཕེབས་བྱས་ནས་ཕལ་ཆེན་སྡེ་པའི་གཞུང་དང་ཐེག་པ་ཆེན་པོའི་གི་ཤིན་ཏུ་རྒྱས་པའི་མདོ་སྡེ་དེ་ཚོ་ལ་ཡང་སྦྱངས་བྱས་ནས། ཐེག་པ་ཆུང་ངུ་དང་ཐེག་པ་ཆེན་པོའི་གི་གཞུང་ལུགས་ཐམས་ཅད་ཀྱི་བཅུད་བསྡུས་བཞག་པའི་གི་གཞུང་བདེན་པར་གྲུབ་པ་ཟེར་ཡག་ཅིག་གི། བདེན་པར་གྲུབ་པ་ཟེར་ཡག་ཅིག་གི་དེ་འདྲའི་ཅིག་གི་གཞུང་ཅིག་མཛད་ཡིན་པ་རེད། སཏྱ་སིདྡྷི་སུ་ཏྲ། ཤཱསྟྲ་ཟེར་དེ། སཏྱ་སིདྡྷི་ཤཱསྟྲ་ཟེར་དེ་མཛད་ཡིན་པ་རེད། ད་དེའི་ནང་ལོགས་ལ་ག་རེ་ཡོད་རེད་ཟེར་ན། མདོ་སྡེ་པ་དང་ཕལ་ཆེན་སྡེ་པ་ནས་བཟུང་སྟེ་ཐེག་པ་ཆེན་པོའི་བར་གྱི་ལྟ་གྲུབ་ཚང་མ་ལ་བའི་ཟུང་འབྲེལ་བྱས་ནས་གསུངས་ཡོད་པ་བྱས། གཙོ་བོ་དགག་པ་སྐྱོན་ས་དེ་ཐམས་ཅད་ཡོད་ན་དགག་པ་སྐྱོན་འདུག་ག། ཁོང་གི་གཞུང་འདི་བརྩམས་ཚར་བའི་རྗེས་ལ་ཡ། ད་ལྟ་གཞུང་འདི་མེ་ཏོག་རྒྱས་པའི་གྲོང་ཁྱེར་འམ་པ་ཏ་ལི་པུ་ཏྲ་ལ་ཡ་གཞུང་འདི་སྐད་གྲགས་ཆེན་པོ་ཞིག་བྱུང་བ་རེད། སྐད་གྲགས་ཆེན་པོ་བྱུང་། ཨ་ནི་ཕྱིས་སུ་རྒྱ་ནག་སྐད་ལ་ཡང་བསྒྱུར་བྱས་ནས་ད་ལྟ་གཞུང་འདི་རྒྱ་ནག་སྐད་ལ་བསྒྱུར་བ་ཙམ་དུ་མ་ཟད་བདེན་པར་གྲུབ་པའི་ལུགས་ཟེར། བདེན་པར་གྲུབ་པའི་གྲུབ་མཐའ་ཟེར་ཅིག་དེ་འདྲའི་ཅིག་རྒྱ་ནག་ལ་བྱུང་ཡོད་རེད་སྔོན་མ། དེང་སང་འདི་ཡོད་ན་མེད་ན་ཧ་གོ་མ་སོང་། ཡིན་ནའི་སྔོན་མ་དེ་བྱུང་ཡོད་རེད། ད་དེའི་གཞུང་འདི་ག་རེ་ཞུ་ར། ད་མདོ་སྡེ་པའི་གི་ལུགས་ག་ཞིབ་འཇུག་བྱེད་ཡག་ལ་གལ་ཆེན་པོ་ཆགས་བསྡད་ཡོད་ས་རེད། གང་ཡིན་ཟེར་ན་ང་ཚོ་བོད་སྐད་ནང་ལོགས་ལ་མདོ་སྡེ་པའི་ལུགས་གཙང་མ་ཅིག་ཡོད་མ་རེད་པ། ད་ལྟ་བདེན་པར་གྲུབ་པའི་ཟེར་ཡག་གི་བསྟན་བཅོས་དེ་མདོ་སྡེ་པའི་ལུགས་གཙང་མ་རང་དུ་ཆགས་ཡོད་མ་རེད་དེ། ཡིན་ན་ཡང་ཁོ་རང་མདོ་སྡེ་པའི་རྒྱབ་ལྗོངས་ཡོད་བསྡད་མཁན་ཅིག་གི་མཁས་པ་ཅིག་གིས་མཛད་པ་ཡིན་ཙང་གང་ལ་གང་འཚམ་ཅིག་གི་མདོ་སྡེ་པའི་གི་ལུགས་མང་པོ་ཅིག་གི་ནང་ལོགས་ལ་གསལ་གྱི་ཡོད་པ་འདྲ། མ་གཏོགས་ང་ཚོ་བོད་པའི་ནང་བོད་པའི་སྐད་ལ་ཡང་མདོ་སྡེ་པའི་ལུགས་གཙང་མ་ཟེར་ནའི་འདྲ་འདུག་མདོ་སྡེ་པའི་གི་ད་རྒྱབ་ལྗོངས་དེ་འདྲ་ཡོད་བསྡད་མཁན་ཅིག་གི་མཁས་པས་མཛད་བཞག་པ་དེ་དཀོན་པོ་རུ་ཞིག་ཡོད་རེད་པ། ད་དེ་འདྲ་ཞིག་བཞག་ལགས་སེ། ད་དེ་ནས་དེའི་རྗེས་ལ་ཡང་ད་ག་རེ་ཞུ་ཡག་འདུག་ཟེར་ན། དཔེར་ན་སློབ་དཔོན་སྐན་དི་ལ་དང་སློབ་དཔོན་དབྱིག་གཉེན་དང་སློབ་དཔོན་འདུས་བཟང་དང་དེ་ཚོའི་སྐོར་ཅིག་ཞུ་ཡག་འདུག་ཡིན་ནའི་ད་དེ་རིང་འདི་ག་ཙམ་ལ་ཡག་པ་མཚམས་བཞག་བཞག་ན་ཡག་ག་མེད་འགྲོ། ད་ལོ་རྗེས་མ་ཨ་ནི་ག་རེ་ཞུ་རེད། ཞུ་ཡག་རུ་བྱས་ན་ཡག་ག་མེད་འགྲོ་བསམ་བསམ་རུ་ཞིག་འདུག་གཞན་མ་གཏོགས་ཡང་དེ་དུས་ཚོད་བཀག་བསྡད་ནས་ཆོག་གི་མི་འདུག་དེ་འདྲ་རུ་བྱས་ཤག་ད་ད་དུང་ཡིན་ནའི་ད་ཞུ་ལྔ་དྲུག་དྲུག་བདུན་ཅིག་བཤད་ཡག་ཡོད་རེད། ཡིན་ནའི་ད་དེ་ཞུ་མི་དགོས་བྱས་རེད་པ། ད་ལོ་རྗེས་མ་བཤད་ཡག་བྱས། ཨ་ནི་ད་རེས་དབྱར་ཆོས་ཆེན་མོ་འདི་ཨ་ནི་ད་དང་པོ་འགོ་བཙུགས་པའི་སྐབས་ལ་ད་ཁོ་ཞེ་དྲག་བར་ཆད་རུ་གས་བྱུང་མ་སོང་། ད་ཡིན་ནའི་དཀྱིལ་དུ་བ་ཏིས་ཅིག་ག་ཤོད་གློ་བུར་དུ་ཅིག་ལས་ཀ་རུ་ཐོན་གནས་ཚུལ་རུ་བྱུང་བྱས་ཡང་ང་ཅིག་ག་ཤོད་ཡང་ཆོས་ཐུན་གཉིས་ཙམ་ཅིག་མཚམས་བཞག་དགོས་ཡ་རུ་བྱུང་སོང་ཨ། ཕྱིར་འཐེན་བྱེད་དགོས་ཡ་རུ་བྱུང་སོང་ཨ། དེ་འདྲ་ཡིན་དུས་ཙང་ནས་ད་ཡིན་ན་ཡང་ཁོ་མ་འོངས་པ་ལ་ཡང་མུ་མཐུད་ནས་བཤད་ཡ་ཡིན་དུས་ཙང་ནས་ད་དམིགས་བསལ་དེ་ག་ཤོད་ དམིགས་བསལ་འདུག་ཟེར་མཁན་མི་འདུག་ད་གང་ལྟར་དེ་རིང་ད་རེས་ཀྱི་ད་དབྱར་ཆོས་ཆོས་ཐུན་འགྲོ་དེ་ད་ད་ག་ཙམ་ནས་མཚམས་བཞག་བཞག་ན།